གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། ད་ལྟ་ཁྱེད་ཀྱིས་གཟིགས་བཞིན་པ་ནི་བོད་ལྗོངས་ལྷ་སར་གནས་པའི་སྒྲོལ་མ་བརྙན་སྦྱོར་ནས་ཟུར་ཁྲིད་ཞུས་པའི་གནས་མཆོག་བཞི་བརྩེགས་ཞེས་པའི་ལེ་ཚན་དེ་ཡིན། ང་ནི་ཐེངས་འདིའི་ལེ་ཚན་གཙོ་སྐྱོང་བ་ནོར་བུ་ཡིན། ཐེངས་འདིའི་ལེ་ཚན་ནང་ང་རང་ཚོ་མཉམ་དུ་རྩེ་པོ་ཏ་ལའི་མདུན་ལ་ཁོ་རང་ཚོ་གངས་འབབ་དུས་གཟབ་གཟབ་གནང་ན་མ་བྱུང་བརྡབ་ཡོང་བ་ཞེས་པ་དེ་གཞི་རྩའི་ཐོག་ནས་ག་འདྲ་ཞུ་གི་མེད། ང་རང་ཚོ་མཉམ་དུ་གསན་ག་ཐད་ཐུབ། གངས་ཆེན་པོ་བབས་ཤིང་གི་དེ་ཕྱི་ལོགས་འགྲོ་དུས་གཟབ་གཟབ་ཞུ་མི་འགྲིག་འོང་། དེ་ནི་ད་འགྲོ་འགྲོ་ལ་དེ་ནི་ད་ཁྱེད་ཚོ་གི་གཟབ་གཟབ་གནང་བ་དེ་འདྲ་བཤད་ཡོད། གངས་བབས་དང་ཀི་ལས་རྣམས་ཀྱི་གོ་ཐབས་སུ་ཡོང་བ། གངས་བབས་པའི་ཁྱེད་རང་ཡིད་གཟབ་གནང་རོགས། བདེ་འཇགས་ལ་ཡིད་གཟབ་གནང་རོགས། གངས་བབས་དུས་གཟབ་གཟབ་གནང་ན་མི་ཤོག་བརྡབ་ཡོང་ང་ལ། ད་དེ་ཕ་ཡུལ་གྱི་སྐྱབས་འཛུགས་པར་གི། འགྲིག་རེད་འགྲིག་རེད། གངས་བབས་དུས་གཟབ་གཟབ་བྱེད་མི་ཡོད་ད་བརྡབ་ཡོང་བ། དེ་རིང་གནམ་གཤིས་ཡག་པོ་མི་འདུག་བས་བྱས་ཙང་ཚང་མས་ཀྱི་བདེ་འཇགས་ཐོག་ལ་དོ་སྣང་བྱེད་རོགས། གངས་བབས་ཀྱི་གཟབ་གཟབ་གནང་ལ་སྐུ་གཟུགས་ལ་ཐུགས་ཅག་གནང་ལ། གངས་ཆེན་པོ་ཞིག་བབས་ཀྱི་ཨ་ནི་ཁྱེད་རང་ཚོ་ཕྱི་ལོགས་ལ་ཐད་དུས་ཙམ་པ་གཟབ་གཟབ་གནང་རོགས་གནང་ལ། ཨ་ནི་དུ་བར་ནང་རང་ཚོ་སྐུ་མགྲོན་དེ་ཉིན་མང་པོ་ཞིག་འདུག་ཨང་ལ། ཨ་ནི་དེ་རིང་ཉིན་མ་ཉིན་ཚོ་ཁོ་ད་རང་ཞོགས་ཀས་ནས་ཐོ་རངས་ནས་ཅི་ད་འདི་བུ་ཏོ་བཏང་སོང་ཨང་ལ། ཨ་མི་ཚང་མ་ལོག་ལ་བས་བདེ་འཇགས་ལ་སོ་སོ་གནང་རོགས་གནང་ཞུ་བའི་ཉིན། ཐེངས་འདིའི་ལེ་ཚན་ནང་ང་རང་ཚོ་མཉམ་དུ་རྩེ་པོ་ཏ་ལའི་མདུན་ལ་ཁྱེད་རང་གངས་བབས་དུས་གཟབ་གཟབ་བྱས་ན་མི་ཤོག་དེ་བས་གཅིག་གཉིས་གསུམ་བཞི་ལྔ། གངས་ཆེན་པོ་བབས་ཀྱི་ཨ་ནི་ཁྱེད་རང་ཚོ་ཕྱི་ལོགས་ལ་ཕེབས་དུས་ཙམ་པ། བསྟན་པ་དགུ་ཆ། ག་འདྲ་མ་རེད། ཡང་བསྐྱར་ཅིག་ཡང་བསྐྱར་ཅིག་གངས་ཆེན་པོ་ཞིག་བབས་ཀྱི་ཨ་ནི་ཁྱེད་རང་ཚོ་དགུ་ཆ་ང་ཅིག་ག་འདྲ་མ་རེད། ལུང་པའི་སྐད་སྐད་ན་འགྲིག་མ་རེད། ད་ཡོང་མི་འདུག་ང་ད། ཅིག་སྐྱོ་ཁ་ཤོད་ད། རང་ཁོ་ན་ག་འདྲ་སོང་ན། ལེགས་པ་ཉེ་དོ་ནས་ཅིག་སོང་པོ། བཀའ་འདྲི་ཞུ་འགྲིག་རེད་པས། བཀའ་འདྲི་ཞུ་འགྲིག་རེད་པས། ཨ་ཙི། ག་འདྲ་མ་རེད། ག་འདྲ་མ་རེད། གངས་བབས་པས་ཁྱེད་རང་བརྡབ་ཡོང་ཨ། ར་ཕི་ཡ་སི། ནི་ཨ་ན་ཉིན་དུ་སི་ཀ་མི་ན་འགྲོ་ཞིག་ཐེངས་འདིའི་ལེ་ཚན་ནང་ང་ཚོས་ཁོ་རང་ཚོར་བཀའ་འདྲི་ཞུས་པའི་དྲི་བ་ནི། གངས་བབས་དུས་གཟབ་གཟབ་བྱས་ན་མི་ཤོག་བརྡབ་ཡོང་ཨ་ཞེས་པ་དེ་རེད། དེ་གཞི་ཚིག་ཐོག་ནས་ག་འདྲས་གསུང་དགོས་རེད་ཟེར་ན། གངས་བབས་དུས་ཐུགས་གཟབ་གནང་ན་མི་ཤོག་སྐུ་ཐབ་གསར་གནང་ཡོང་ཨ། གངས་བབས་དུས་ཐུགས་གཟབ་གནང་ན་མི་ཤོག་སྐུ་ཐབ་གསར་གནང་ཡོང་ཨ། ཐེངས་འདིའི་ལེ་ཚན་ད་ག་མཚམས་བཞག་རྒྱུ་ཡིན། ཁྱེད་རང་ཚོས་ང་ཚོའི་ལེ་ཚན་ལ་ཐུགས་ཁུར་དང་རྒྱབ་སྐྱོར་གནང་བར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ང་རང་ཚོ་རྗེས་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་།